བཀྲ་ཤིས་བདེ་ལེགས། ད་ད་རིང་བསྐྱར་དུ་བརྙན་ཐུང་ཅིག་བཟོས་འོ་བསམ་ཟེར་བ། གཙོ་བོ་འགྲོ་དེ་ག་རེ་ཡིན་ལབ་ན། ང་རང་ཧྥ་རན་སི་ནང་ལ་གནས་སྡོད་བྱེད་མཁན་ཅིག་ཡིན་དུས། ད་ཧྥ་རན་སི་ནང་ལ་ནི་བོད་པ་བཙན་བྱོལ་ད་ཕྱིས་སུ་སླེབས་མཁན་མང་ཤོས་འདྲ་བོ་ཆགས་བསྡད་ཡོད་རེད་བ། བོད་པ་གསར་པ་འདྲ་བོ་ཅིག་མང་པོ་ཅིག་ཡོད་དུས་ག་ནས། ད་འདི་ཚོ་ལ་ང་རང་ཉམས་མྱོང་འདི་བཤད་པ་ཡིན་ན་ཡང་ཏོག་ཙམ་ཅིག་ཕན་གྱི་རེད་བསམ་གྱི་འདུག་ར། འདི་སྔོན་ལ་ཡང་ང་རང་གི་ཉམས་མྱོང་བསགས་བཞག་རྒྱུ་དེ་འདྲ་མང་པོ་ཅིག་བཤད་བཞག་ཡོད་ར། ཨ་ནི་ཁ་ཤས་ལ་ཡང་ཕན་པོ་འདྲ་བོ་བྱུང་ཡོད་རེད་བསམ་གྱི་འདུག་ཨ་ནི་ད་རིང་ད་ག་རེ་ཡིན་ལབ་ན་ར། ད་དེ་འདྲ་ད་ཏོག་དབྱིབས་ནད་གཞི་གི་རྐྱེན་གྱིས་ད་བོད་པ་མང་པོ་ཅིག་ད་ལས་ཀ་མེད་དེ་འདྲ་བྱས་ནས་ལྷག་བསྡད་ཡོད་ར། ད་ང་རང་ས་གནས་ཧྥ་རན་སི་ནང་གི་ནི་ད་མ་རི་ལབ་ས་དེ་བསྡད་ཡོད་ར། ད་མ་རི་ལོ་ལིས་ལབ་ཡོད་རེད། ཨ་ནི་ད་མ་རི་ལོ་ལིས་ལབ་ཡོད་དེ་ད་ཌི་པཱར་མེན་ར། 77ནང་ལ་ཚུད་ཀྱི་ཡོད་རེད། 77ནང་ལ་ཚུད་ཀྱི་ཡོད་དུས་ར། ཨ་ནི་དེ་ལ་ཚོགས་པ་ཞིག་འདུག་ད། ཚོགས་པ་དེ་མིང་ལ་ར། ODE ལབ་ཀྱི་འདུག་ར། འདི་ངས་འདི་ཡ་ད་འདི་ནང་ལ་བཞག་དགོས་ར། Orientation Développement Emploi ལབ་ཀྱི་འདུག་ཨ་ནི་ཚོགས་པ་འདི་ནང་ལ་ར། ད་ང་ཚོ་ལས་ཀ་འདྲ་བོ་ཆ་བཞག་ན་ར། ཨ་ནི་ནང་གཙང་མ་བཟོ་ཡ་འདྲ་བོ་དང་། སྤུ་གུ་ལྟ་ཡ་འདྲ་བོ་དང་། ཨ་ནི་ཁང་པ་གི་ལས་ཀ་ཡོད་ར། ཁང་པ་རྩི་བཏང་ཡ་འདྲ་བོ་དང་། ད་ཁང་པ་གཏོར་ཡ་དང་ཅིག་ཡོད་ར། ཨ་ནི་ཇར་དང་མེ་ཏོག་ལྡུམ་ར་ནང་ལ་ལས་ཀ་བྱེད་ཡ་འདྲ་བོ་དང་། དེ་འདྲས་ཀྱི་ད་ལས་ཀ་མང་པོ་ཞིག་འདུག་ར། གོ་སྐབས། ད་སོ་སོ་སྐད་དེ་ཏིས་ད་ཤེས་དགོས་ར། འདི་ལས་ཁུངས་འདི་སོ་སོ་གི་ར། ཨ་ནི་ས་ཆ་ཌི་པཱར་མེན་ག་བ་ལ་བསྡད་ཡོད་མེད་ཀྱི་ར། ཨ་ནི་སོ་སོ་གུ་གུལ་ནང་ལ་འཚོལ་ད་ར། ཨ་ནི་འདི་དུས་ག་ནས་ཚོགས་པ་འདི་མིང་ལ་ད་ལྟ་ངས་ལབ་སོང་། ODE ལབ་ཡོད་ར། Orientation Développement Emploi། ཨ་ནི་སྤྱིར་བཏང་ལས་ཀ་འདི་ད་ཁོང་ཚོ་གི་ར། ཚོད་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 འདྲ་བོ་ཞིག་སྤྲད་ཀྱི་འདུག་ར། གལ་སྲིད་ནང་གཙང་མ་བཟོ་ཡ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ཁོང་ཚོ་གི་ཚོགས་པ་འདི་བ་ལ་ལས་ཀ་བྱེད་དུས་ག་ནས་ར། གལ་སྲིད་ཁྱོད་རང་ལས་ཀ་ཡག་པོ་དང་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ན། ཁོང་ཚོ་གི་མི་འདི་ཁོང་ཚོ་གི་རྒྱུས་ལོང་གི་ར། ལོང་དུས་ག་ནས་ཨ་ནི་ལས་ཀ་ད་ཟས་དེ་ཡི་སྤྲད་ཡ་འདྲ་བོ་དང་དེ་འདྲ་གི་ཨོ་ཕར་མང་པོ་སླེབས་ཀྱི་འདུག་ད་སོ་སོ་དུས་ཚོད་ཀྱི་སྟབས་བསྟུན་དགོས་ར། འདི་ལ་ངེད་ཀྱི་ཁེ་ཕན་ཅིག་ག་རེ་མཐོང་གི་འདུག་ལབ་ན། བོད་པ་མང་པོ་ཅིག་ད་བཟའ་ཚང་ཡོད་རྒྱུ་དང་སྤུ་གུ་ཡོད་རྒྱུ་དང་དེ་འདྲ་ཡོད་པ་ཡིན་ན། ད་སྤུ་གུ་སློབ་གྲྭ་ལ་སྐྱེལ་དུས་ཚོད་དང་དེ་འདྲ་ཡོད་ར། དེའི་གི་སྐབས་དེ་ལ་ར། ཡང་སྐྱེ་དམན་ཁ་ཤས་ད་ང་སྤུ་གུ་གི་ཆེད་ནས་ལས་ཀ་བྱེད་ཐུབ་མི་འདུག་ལབ་ཡ་འདྲ་བོ་དེ་འདྲ་ཡང་ལྷག་བསྡད་མཁན་ཡོད་ར། སྤུ་གུ་སློབ་གྲྭ་སྐྱེལ་བའི་དུས་ཚོད་སྐབས་དེ་ལ་ད་སོ་སོ་ནང་ལ་ལྷག་བསྡད་ཀྱི་ར། དེ་ག་གི་ད་ལས་ཀ་དུས་ཚོད་དེ་ཕར་ཚུར་མེད་དུས་ག་ནས་ཨ་ནི་ཚོགས་པ་དེ་ལ་བཅར་བ་ཡིན་ན་ར། ད་སྤུ་གུ་སློབ་གྲྭ་སྐྱེལ་བའི་དུས་ཚོད་དེ་ལ་ཨ་ནི་སོ་སོ་མི་ཚང་གཅིག་ནང་ལ་ནང་གཙང་མ་བཟོ་ག་འགྲོ་ཡ་འདྲ་བོ་དང་། ཞོགས་ཀས་སྤུ་གུ་སློབ་གྲྭ་དུས་ཚོད་ཡང་ཉིན་གུང་རྒྱབ་སྤུ་གུ་སློབ་གྲྭ་དུས་ཚོད་འདྲ་མ་འདྲ་ཡོད་ར། སྤུ་གུ་དུས་ཚོད་དང་བསྟུན་ནས་ར། ཨ་ནི་སོ་སོ་ད་སྐད་ཨོ་ཤེས་ཀྱི་ཡོད་ན་ཨ་ནི་ཁོང་ཚོ་ལ་ད་སེ་ཝེ་ལབ་ཡོད་དོ། སོ་སོ་གི་བ་ཡོ་ཌ་ཊ། སེ་ཝེ་འདི་ཁོང་ཚོ་ལ་སྤྲད་པ་ཡིན་ན་ཁ་ཐུག་ཕྱིན་བྱས་ར། ཨ་ནི་ཨེ་པོའིན་མེན་འདྲ་བོ་བཟོ་དགོས་ཡོད་ན་ག་འདྲ་ཡིན་ན་ར། ད་ད་མ་རི་དང་མུ་ལང་77ནང་ལ་ཚོགས་པ་འདི་འདུག་ད། ODE, Orientation Développement Emploi། ཁྱོད་རང་ཚོ་ས་གནས་ག་བ་ཡོད་ནའི་ར། ད་འདི་གུ་གུལ་ནང་ལ་འཚོལ་ད་ར། ཨ་ནི་ཕལ་ཆེར་ཡོད་རེད་བསམ་གི་འདུག་ར། སྤྱིར་བཏང་ད་ས་གནས་ས་གནས་ལ་ཡང་ཚོགས་པ་འདྲ་མ་འདྲ་འདུག་འདི་ཡོད་དུས་ད་ང་ཚོ་ས་གནས་ད་མ་རི་ལ་བསྡད་ཀྱི་ཡོད་དུས། ད་མ་རི་ལ་ཚོགས་པ་འདི་འདྲ་ཞིག་འདུག་ད་འདི་གི་ནི་ག་བ་ཡོད་མེད་དང་དེ་ཚོ་ཚང་མ་ལས་ཀ་ག་རེ་ག་རེ་སྤྲད་ཀྱི་ཡོད་མེད་འདི་ཤོག་གུ་འདི་ངས་འདི་ནང་ལ་བཞག་ཡོད་ར། ཁྱབ་བསྒྲགས་འདི། ཁྱོད་ཚོ་ལ་བརྙན་ཐུང་འདི་ད་ཕན་ཐོགས་ཡོད་ཀྱི་རེ་བ་ཡོད་ར། ནི་མ་འོངས་པ་ལ་གི་ཡང་གནས་ཚུལ་ལ་བར་ད་བརྙན་ཐུང་ང་རང་གི་ཉམས་མྱོང་ཡོད་རྒྱུ་འདི་འདྲས། ཡང་སྤྱིར་བཏང་ང་རང་ཉམས་མྱོང་བསགས་བཞག་རྒྱུ་འདི་མི་ལ་འདྲས་བཤད་དགའ་བོ་འདྲ་བོ་ཅིག་ཡོད། འདི་མི་ལ་ཕན་ན་ཡང་ཆོས་རོགས་འདི་གི། འདི་ཡིན་དུས་ག་ནས་ཚང་མ་གིས་ངའི་བརྙན་ཐུང་འདི་གཟིགས་བྱས། ཨ་ནི་ like, subscribe and share གང་མང་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།